This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གེ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2150། རབ་བྱུང་17པའི་ཆུ་ཡོས་ལོའི་བོད་ཟླ་2པའི་ཚེས་30དང་། སྤྱི་ལོ་2023ལོའི་ཟླ་4པའི་ཚེས་20། རེས་གཟའ་ཕུར་བུའི་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་ཐོག་མར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་དེ། གོ་ལའི་ནང་པའི་ཆེས་མཐོའི་ལྷན་ཚོགས་ཐེངས་དང་པོའི་ཚོགས་མགོན་དུ་དབུ་བཞུགས་ཀྱིས་བཀའ་སློབ་སྩལ་རྒྱུ་ཡིན་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། མཇུག་མཐར། ཁ་བ་ཅན་ཞེས་པའི་ལེ་ཚན་ཞིག་དང་བཅས་དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་དེ། གོ་ལའི་ནང་པའི་ཆེས་མཐོའི་ལྷན་ཚོགས་ཐེངས་དང་པོའི་ཚོགས་མགོན་དུ་དབུ་བཞུགས་ཀྱིས་བཀའ་སློབ་སྩལ་འཆར་སོགས་ཀྱི་སྐོར་ལ། ལྕགས་མོ་མཚོས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། ཟླ་བ་འདིའི་ཚེས་19ཉིན་གྱི་ཉིན་གུང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཞབས་སོར་བདེ་བར་འཁོད་སྐབས། གནམ་ཐང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་མཆོག་དང་། ལྡི་ལིའི་བོད་ཀྱི་སྐུ་ཚབ་དོན་གཅོད་དང་དྲུང་ཆེ། དེ་བཞིན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྐུ་ཚབ་སོགས་ནས་ཕེབས་བསུ་དང་། དེ་བཞིན་ཕེབས་ལམ་གཡས་གཡོན་དུ་རྒྱལ་ས་ལྡི་ལིའི་ནང་གནས་སྡོད་བོད་མི་དང་། ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་དང་ས་གནས་རྒྱ་གར་བ་བཅས་མི་མང་སྟོང་ཕྲག་ཁ་ཤས་ཀྱིས་ལག་ཏུ་མེ་ཏོག་དང་མཇལ་དར་བཟུང་སྟེ། མགོན་པོ་གང་ཉིད་མཆོག་ལ་ཕེབས་བསུ་དང་ཞལ་མཇལ་བྱས་འདུག་ཡང་སྐབས་དེར་ལ་དྭགས་ནས་ཡིན་པའི་སློབ་མ་རིག་འཛིན་དབང་མོ་ལགས་ནས། ཚང་མ་ལ་ཇུ་ལེ། ང་རིག་འཛིན་དབང་མོ་ལ་དྭགས་ནས་ཡིན་ལེ། དེ་ནས་ཨི་ཀ་ང་ཡ་རྒྱལ་དབང་ཡིད་བཞིན་ནོར་བུ། རྒྱལ་དབང་བསྟན་འཛིན་རྒྱ་མཚོ་ང་ཞ་ཨི་ཀ་ཕེབས་བསུ་ལ་ཡོངས་ཏེ་ཡིན་ལེ། དེ་ནས་ང་ཡ། ང་རང་འདིར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཕེབས་བསུའི་ཆེད་དུ་ཡོང་བ་ཡིན། ད་རེས་ང་ཚོར་གོང་ས་མཆོག་མཇལ་རྒྱུའི་གོ་སྐབས་བྱུང་བ་དེ་སྐལ་བ་བཟང་བོ་ཞིག་དང་། སེམས་ནང་ཚོར་སྣང་སྐྱིད་པོ་ཞིག་ཡོང་གི་འདུག་ཅེས་གསུངས་སོང་། དེ་ཡང་ཕྱི་ཟླ་4པའི་ཚེས་20ཐམ་པ་དང་ཚེས་21ཉིན་གྲངས་གཉིས་རིང་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ཨ་ཤོ་ཀ་གསོལ་མགྲོན་ཁང་དུ་རྒྱ་གར་གཞུང་གི་རིག་གཞུང་ལྷན་ཁང་གི་གོ་སྒྲིག་འོག་གོ་ལའི་ནང་པའི་ཆེས་མཐོའི་ལྷན་ཚོགས་ཐེངས་དང་པོ་དེ་འཚོགས་རྒྱུའི་ཐོག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་གནང་རྒྱུ་ཡིན་པ། དགའ་ལྡན་ཕོ་བྲང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། དེ་བཞིན་གོ་ལའི་ནང་པའི་ཆེས་མཐོའི་ལྷན་ཚོགས་ཐེངས་དང་པོའི་ཉིན་དང་པོའི་དབུ་འབྱེད་མཛད་སྒོར་རྒྱ་གར་གྱི་སྲིད་བློན་ནཱ་རེན་དཱ་ར་མོ་དི་མཆོག་ཕེབས་རྒྱུ་དང་། ཉིན་གཉིས་པའི་ཚོགས་མགོན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གྱིས་ཚོགས་བཅར་བ་ཡོངས་ལ་བཀའ་སློབ་བཀའ་དྲིན་སྩོལ་རྒྱུ་ཡིན་པ་རེད། གོ་ལའི་ནང་པའི་ལྷན་ཚོགས་དེ་ལྟ་བུར་རྒྱ་གར་གཞུང་གིས་གོ་སྒྲིག་གནང་བ་ད་བར་ཐོག་མ་དེ་ཡིན་ཞིང་། ད་ཐེངས་ཀྱི་ཚོགས་འདུ་དེའི་ཐོག་གཙོ་བོ་ནང་པའི་ལྟ་གྲུབ་ལག་ལེན་གནང་བ་བརྒྱུད་ནས། དེང་དུས་འཛམ་གླིང་ནང་འཕྲད་བཞིན་པའི་དཀའ་ངལ་ཁག་ལ་གདོང་ལེན་གནང་ཕྱོགས་དང་། དེ་མིན་ནང་པའི་མཁས་པ་རྣམས་དང་དགེ་འདུན་པ་རྣམས་ལ་སྡིངས་ཆ་བསྐྲུན་ནས། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ནང་ཆོས་ཀྱི་རིན་ཐང་ཁག་ལག་ལེན་བསྟར་ཏེ། འཛམ་གླིང་ཁྱོན་ཡོངས་ནང་ཞི་བདེ་དང་མི་མང་ཕན་ཚུན་བར་འཆམ་མཐུན་མཉམ་གནས་ཡོང་ཐབས་ཆེད་ཕྱག་ལས་གནང་རྒྱུའི་ཆེད་དུ་ཡིན་པའི་སྐོར་གསལ་བསྒྲགས་ནང་བཀོད་འདུག་དེ་བཞིན་ལྷན་ཚོགས་དེ་གོ་སྒྲིག་གནང་མཁན་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གཞོན་པ་དགའ་ལྡན་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་རྒྱུར། རྒྱལ་ཁབ་སོ་སོའི་ད་ནང་པའི་སྐུ་ཚབ་ཕལ་ཆེར་170ཙམ་ཅིག་ད་རྒྱ་གར་གྱི་ཕྱི་ལོགས་ནས་ཕེབས་པ་དང་བརྩི་དགོས་པ་རེད། ཁོ་རང་ཚོ་ཡོང་ཕེབས་ཡ་གཏན་འཁེལ་བ་འདྲ་བྱས། ད་འདི་ནང་ལ་ཡང་ད་སྲོལ་རྒྱུན་གྱི་ནང་པ་ཟེར་དུས་ཙམ་པ་ལ་ཁོ་ཚོ་ཕལ་ཆེར་ཨེ་ཤི་ཡ་དེ་ཨེ་ཤི་ཡ་འདྲ་བོ་ཅིག་གི་ཚོ་ནི་མེད་མ་སོང་བ་དེ་འདྲ་བ་ཅིག་མ་གཏོགས་ཅིག་ཨེ་ཤི་ཡ་ནང་དུ་མེད་པ་སོང་བ་ཅིག་ལ་སྲོལ་རྒྱུན་གྱི་ནང་པ་འདི་དེ་འདྲ་ཅིག་རེད་ད། ཚོགས་ཆེན་དེར་འཛམ་གླིང་གི་རྒྱལ་ཁབ་170ཙམ་གྱི་སྐུ་ཚབ་འཐུས་མི་དང་ནང་ཆོས་ཀྱི་ཤེས་ཡོན་དང་འབྲེལ་བའི་རྒྱལ་ཁབ་འདྲ་མིན་གྱི་ཆེད་ལས་པ་200ལྷག་མཉམ་ཞུགས་གནང་རྒྱུ་ཡིན་ཟེར། ཕྱི་ལོ་2023ལོའི་གོ་ལའི་ནང་པའི་ཆེས་མཐོའི་ལྷན་ཚོགས་དེ་ནི་གོ་ལ་འདིའི་ནང་འགག་རྩའི་རྩོད་རྙོག་ཁག་ནང་པའི་ལྟ་གྲུབ་དང་ལག་ལེན་བརྒྱུད་ནས་སེལ་རྒྱུ་དང་། དེ་ཡིས་ནང་པའི་མཁས་པ་རྣམས་དང་ནང་ཆོས་ཉམས་ལེན་གནང་མཁན། དེ་བཞིན་དབུ་ཁྲིད་རྣམས་ལ་ཀུན་ཁྱབ་རིན་ཐང་། ཞི་བདེ་དང་བྱམས་བརྩེ། འཆམ་མཐུན་མཉམ་གནས་སོགས་ལ་བརྟེན་ནས་དཀའ་རྙོག་སེལ་ཐབས་སུ་ལམ་སྟོན་གནང་རྒྱུ་ཡིན་ཞིང་། བོད་ཀྱི་བླ་ཆེན་མང་བོ་ཞིག་གདན་ཞུས་ལྟར་མཉམ་ཞུགས་གནང་གི་ཡོད་པ་རེད། ཡང་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གཞོན་པ་དགའ་ལྡན་ཤར་རྩེའི་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ནས་མུ་མཐུད་དུ་གསུངས་ན། གནས་སྟངས་མང་པོ་ཞིག་གི་ཐོག་བལྟས་པ་ཡིན་ན། ནང་ཆོས་ཀྱི་ཐོག་ནས་འཛམ་གླིང་ནང་ཞི་བདེ་བསྐྲུན་པར་ཞབས་འདེགས་སྒྲུབ་ཐུབ་པ་དེ་དངོས་ཡོད་གནས་ཚུལ་ཡིན་ཕྱིན། གཙོ་བོ་དེ་དག་གི་ཐོག་བཀའ་བསྡུར་གནང་རྒྱུ་གསུང་གི་འདུག། འཛམ་གླིང་གཅིག་འཆམ་མཐུན་དང་ཞི་བདེ་ཡོང་ཡས་ཀྱི་ཐོག་ལ་ཕན་ཚུན་བརྟེན་ནས་ཆོས་ཕྱོགས་ཀྱི་ཐོག་བགྲོ་གླེང་བྱས་ནས་དེའི་བགྲོ་གླེང་དེའི་གྲུབ་འབྲས་དེ་ཡར་རིམ་པས་རིམ་པས་སྤྱི་ཚོགས་འགྱུར་བ་ཅིག་ཡོང་ཡས་ཀྱི་རེ་བ་འདུག། དེ་ཡིན་པ་ཡིན་དུས་དམིགས་ཡུལ་དེ་ད་འཛམ་གླིང་ཞི་བདེ་བྱས། ཨ་ནི་ད་ཅིག་དེ་གའི་ཚོགས་བསགས་བདེ་ཐབས་བྱས། ཨ་ནི་ཁོར་ཡུག་སྲུང་སྐྱོབ་བྱས། ཨ་ནི་དེ་ནས་ད་ལྟ་རྒྱུན་བསྐྱང་ནུས་པའི་དཔལ་འབྱོར་ཡར་རྒྱས། ཞི་བདེ་དང་ཁོར་ཡུག་ལ་འཕྲད་བཞིན་པའི་དཀའ་ངལ་ཁག་འཕྲོད་བསྟེན། དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་མི་ཉམས་རྒྱུན་འཛིན་དང་བདག་གཅེས་སྲུང་སྐྱོབ་བྱ་རྒྱུ། དེ་བཞིན་ནང་པའི་གནས་ཆེན་ཁག་གི་སྐོར་སོགས་ཀྱི་ཐད་ལ་བཀའ་བསྡུར་གནང་རྒྱུ་ཡིན་ཟེར། ད་རེས་ཀྱི་གོ་ལའི་ནང་པའི་ཆེས་མཐོའི་ལྷན་ཚོགས་དེ་བརྒྱུད་ནས། རྒྱ་གར་དང་ལོ་ངོ་སྟོང་ཕྲག་མང་པོའི་རིང་ནང་ཆོས་དང་རིག་གཞུང་སོགས་ཀྱི་ཐོག་འབྲེལ་བ་ཡོད་པའི་ལྷོ་ཤར་ཨེ་ཤེ་ཡ་དང་ཤར་ཨེ་ཤེ་ཡའི་རྒྱལ་ཁབ་ཁག་དང་མཉམ་དུ་འབྲེལ་ལམ་བསྐྱར་གསོ་གནང་རྒྱུ་མ་ཟད། ལྷན་ཚོགས་དེ་གོ་སྒྲིག་གནང་མཁན་རྣམས་ཀྱིས་དེའི་ཐད་ཡིག་ཆ་ཞིག་རྒྱལ་སྤྱིའི་ཐོག་མཁས་པ་རྣམས་ཀྱིས་ཞིབ་འཇུག་གནང་སྐབས་དཔྱད་གཞིའི་ཡིག་ཆ་ལྟ་བུར་བེད་སྤྱོད་གནང་ཐུབ་པ་ཞིག་བཟོ་ཐུབ་པར་རེ་བ་གནང་གི་འདུག། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོའི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གེ་ཐོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། ཨ་མེ་རི་ཀའི་ཏོག་དབྱིབས་ནད་ཡམས་དང་པོའི་འབྱུང་རྩ་དེ་ནི། རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནང་ཡོད་པའི་ནད་འབུ་ཚོད་ལྟ་ཞིབ་འཇུག་ཁང་ནས་དུག་རླངས་ཕྱིར་འདོན་བྱས་པ་ལས་བྱུང་བ་ཞིག་ཡིན་པའི་སྐོར་གྱི་སྙན་ཐོ་ཞིག་བཏོན་ཡོད་པ་རེད། འདི་གའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནས་ཕྱི་ཚེས་19་ཉིན་གནས་ཚུལ་སྤེལ་བར་གཞིགས་ན། ཨ་རིའི་གྲོས་ཚོགས་ཀྱི་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ཀྱི་འཕྲོད་བསྟེན་དང་སློབ་གསོའི་ངལ་རྩོལ་བ་དང་། རྒན་ཡོལ་གླ་ཕོགས་སོགས་ཀྱི་ལས་དོན་ཁང་གི་ལས་བྱེད་དང་སྤྱི་མཐུན་ཚོགས་པའི་འཐུས་མི་སོགས་ནས། སྤྱི་ལོ་2022་ལོའི་སྤྱི་ཟླ་10་པའི་ཚེས་27་ཉིན། ཏོག་དབྱིབས་རིམས་ནད་འབྱུང་རྩ་རྩད་གཅོད་བྱས་ནས་སྙན་ཐོ་ཞིག་བཏོན་ཡོད་པའི་གྲས་ཀྱི་ཚོགས་མི་མར་ཤར་ལགས་ཀྱིས། ཟླ་བ་འདིའི་ཕྱི་ཚེས་17་ཉིན་སྙན་ཐོ་གསར་བ་ཞིག་བཏོན་ནས། ཞིབ་འཇུག་དཔང་རྟགས་ཁག་གཉིས་ཀྱི་ཐོག་ནས། ཏོག་དབྱིབས་རིམས་ནད་ཐོག་མར་འབྱུང་ཁུངས་དེ་ནི། རྒྱ་ནག་གི་ཝུ་ཧན་ནད་འབུ་ཚོད་ལྟ་ཁང་ཡིན་པ་ར་སྤྲོད་བྱུང་བའི་སྙན་ཐོ་ཞིག་བཏོན་ཡོད་པ་རེད། ཡོ་རོབ་མནའ་འབྲེལ་མཐུན་ཚོགས་ཀྱིས། རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་གྲགས་ཅན་མི་སྣ་གཉིས་ཀྱི་གནས་སྟངས་ཐད། བློ་འཚབ་དང་དོ་སྣང་ཤུགས་ཆེན་གནང་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཕྱི་ཚེས་19་ཉིན། རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་དོན། ཡོ་རོབ་མནའ་འབྲེལ་མཐུན་ཚོགས་ཀྱིས། རྒྱ་ནག་གིས་ཡུལ་དེའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་མི་སྣ་གཉིས་འཛིན་བཟུང་བྱས་པ་དེར། བློ་འཚབ་ཀྱི་རྣམ་འགྱུར་བསྟན་ཏེ། ཁོང་གཉིས་མྱུར་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། བདུན་ཕྲག་སྔོན་མར། རྒྱ་ནག་དང་ཡོ་རོབ་མནའ་འབྲེལ་མཐུན་ཚོགས་ཀྱི་དཔོན་རིགས་བར་ཐུག་འཕྲད་སྐབས་སུ་མི་སྣ་དེ་གཉིས་འཛིན་བཟུང་བཀག་ཉར་བྱས་པ་ཞིག་ཡིན་པ་རེད། ཡོ་རོབ་མནའ་འབྲེལ་མཐུན་ཚོགས་ཀྱི་མགྲིན་ཚབ་པས། རོའི་ཊར་གསར་འགྱུར་ལས་ཁུངས་ལ་ཡིག་ཐོག་ནས་ལན་འདེབས་བྱེད་པའི་སྐབས་སུ། བདུན་ཕྲག་སྔོན་མར། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཞི་ཝུན་ཤིན་དང་ཞུས་ཡན་ཞི་ཞེས་པ་གཉིས་ཡོ་རོབ་མནའ་འབྲེལ་མཐུན་ཚོགས་ཀྱི་དཔོན་རིགས་རྒྱ་ནག་ལ་གཟིགས་སྐོར་མ་བྱས་པའི་སྔོན་ཙམ་ལ། འཛིན་བཟུང་བཀག་ཉར་བྱས་པ་དེ་ནི་ངོས་ལེན་བྱེད་མི་ཐུབ་པ་ཞིག་དང་། རེས་གཟའ་སྤེན་པའི་ཉིན། ཁོང་གཉིས་དངོས་སུ་འཛིན་བཟུང་བྱས་པར། བློ་འཚབ་དང་དོ་སྣང་ཤུགས་ཆེན་བྱེད་བཞིན་ཡོད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་ཡོ་རོབ་མནའ་འབྲེལ་མཐུན་ཚོགས་ཀྱིས། རྒྱ་ནག་གཞུང་གིས་ཆ་རྐྱེན་གང་ཡང་མེད་པར། ཁོང་ཚོ་མྱུར་དུ་གློད་གྲོལ་གཏང་དགོས་པའི་དགོས་འདུན་བཏོན་ཡོད་པའི་སྐོར། འབྲེལ་ཡོད་མགྲིན་ཚབ་པས་བརྗོད་དེ། ཡང་མུ་མཐུད་དུ། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་། ཁྲིམས་རྩོད་པ་ལ་མུ་མཐུད་དུ་དྲག་གནོན་བྱེད་བཞིན་པ། ཚང་མས་ཤེས་གསལ་ལྟར་ཡིན་པས། ང་ཚོས་ཕྱོགས་མང་བོ་བརྒྱུད་ནས་གནད་དོན་དེ་གླེང་སློང་བྱས་ཡོད་པའི་སྐོར་བཤད་ཡོད་པ་རེད། རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བཟའ་ཟླ་དེ་གཉིས་ཀྱི་ཐད་ལ་ལན་འདེབས་བྱས་མེད་ལ། པེ་ཅིན་གྲོང་ཁྱེར་གྱི་ཉེན་རྟོག་ལས་ཁུངས་ནས་ཀྱང་ད་ལྟའི་བར་གནས་ཚུལ་དེའི་ཐད་ལན་འདེབས་བྱས་མེད་པ་རེད། ཡིན་ནའང་རེས་གཟའ་ལྷག་པའི་ཉིན་རྒྱ་ནག་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝུན་པིན་ཟེར་བས། ཐད་ཀར་མི་དེ་གཉིས་བརྗོད་མེད་ཀྱང་། རྒྱ་ནག་གིས་ཁྲིམས་ལྟར་གྱོད་གཞི་ཐག་གཅོད་བྱེད་བཞིན་པ་དང་། རྒྱ་ནག་གིས་ནང་སྲིད་ལ་ཐེ་ཇུས་བྱེད་པར་ངོ་རྒོལ་ཡོད་ཚུལ་བཤད་ཡོད་པ་རེད། ད་ལྟ་ལོ་ན་55་ཡིན་པའི་ཞི་ཝུན་ཁྲིན་ནི། འགྲོ་བ་མིའི་ཐོབ་ཐང་རྩོད་ལེན་གྱི་ཁྲིམས་རྩོད་པ་ཞིག་ཡིན་ཞིང་། ཁོང་དེ་སྔོན་ཕྱི་ལོ་2015་ལོར། རྒྱ་ནག་གིས་ཁྲིམས་རྩོད་པ་300་འཛིན་བཟུང་བྱས་པའི་གྲས་ཀྱི་གཅིག་ཡིན་ཞིང་། དེའི་རྗེས་སུ། རྒྱལ་ཁབ་མགོ་རྟིང་སློག་རྩིས་ཀྱི་ཉེས་མིང་འོག་ལོ་4འི་ཁྲིམས་ཐག་བཅད་དེ། ན་ནིང་གློད་གྲོལ་ཐོབ་ཡོད་པ་ཞིག་ཡིན་པ་རེད། ཁོང་གི་ཆུང་མ་ཞུས་ཡན་ནས། དེ་སྔོན་བཟའ་ཟླ་བཙོན་གྲོལ་ཐོབ་ཆེད། ལས་འགུལ་སྤེལ་བའི་སྐབས་སུ་འཛིན་བཟུང་བཀག་ཉར་བྱས་ནས། མནར་གཅོད་འདྲ་མིན་བཏང་སྟེ། བདེ་ཐང་མིན་པར་གྱུར་ཡོད་པའི་སྐོར་ཀྱང་བརྗོད་ཀྱང་། རྒྱ་ནག་གིས་དེར་ངོས་ལེན་བྱེད་ཀྱི་མེད་པ་རེད། རྒྱུས་ཡོད་མི་སྣས་བརྗོད་པ་ལྟར་ན། གོང་ཞུས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་བཟའ་ཟླ་གཉིས་ནས་ཡོ་རོབ་མནའ་འབྲེལ་མཐུན་ཚོགས་ཀྱི་དཔོན་རིགས་ཀྱིས་རྒྱ་ནག་ནང་གཟིགས་སྐོར་སྐབས་སུ་ཁོང་ཚོ་དང་ཐུག་འཕྲད་བྱ་རྩིས་བྱས་ཡོད་པ་རེད། བོད་མིའི་རང་དབང་དང་བདེན་མཐའ་སེལ་ཆེད་དུ། མུ་མཐུད་དུ་བོད་དོན་ལ་རྒྱབ་སྐྱོར་གྱི་ཕྱག་ལས་གནང་གི་ཡིན་ཞེས། ཨོ་སི་ཀྲི་ལི་ཡའི་བོད་དོན་རྒྱབ་སྐྱོར་གྱི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་གིས་གསར་འགོད་གསལ་བསྒྲགས་སྤེལ་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བློ་བྷེ་ཡིས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། ཉེ་ལམ་ནས་བཞུགས་སྒར་དུ་ཨོ་སི་ཁྲེ་ལི་ཡ་གི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་གྱི་སྐུ་ཚབ་ཚོགས་ཆུང་ཟིག་ཆེད་ཕེབས་ཀྱིས། བོད་མིའི་དབུ་ཁྲིད་གོང་ས་མཆོག་དང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བཅས་ལ་མཇལ་འཕྲད་ཀྱིས་བོད་དོན་རྒྱབ་སྐྱོར་དང་འབྲེལ་བ་གི་གོ་བསྡུར་གནང་ཡོད་ཅིང་། ཨོ་སི་ཁྲེ་ལི་ཡ་གི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་ཇེ་ནེ་ཊི་རའི་སི་ལགས་དང་། སུ་ཟན་ཊེམ་ཕར་མན་ལགས། ཤེ་རན་ཁི་ལེ་ཌོན་ལགས་དང་། སོ་ཧྥི་ཡ་སི་ཀེམ་སི་ལགས་བཅས་ནས་སྤྱི་ཟླ་4་པ་གི་ཚེས་པ་19་གི་ཉི་མ་བཞུགས་སྒར་གངས་སྐྱིད་ཕྱི་དྲིལ་ཚོགས་ཁང་དུ་གསར་འགོད་གསལ་བསྒྲགས་ཟིག་སྤེལ་སྐབས། ཚོགས་གཙོ་གྲོས་ཚོགས་འཐུས་མི་ཇེ་ནེ་ཊི་རའི་སི་ལགས་ནས། བོད་མིའི་རང་དབང་དང་བདེན་མཐའ་སེལ་ཆེད་དུ་ཁོང་ཚོས་མུ་མཐུད་བོད་དོན་རྒྱབ་སྐྱོར་གྱི་ཕྱག་ལས་གནང་གི་ཡིན་པ་འགྲེལ་བརྗོད་གནང་གི་འདུག། We can keep on working, we can keep on having hope and working for freedom and for justice for the people of Tibet. ང་ཚོ་གོང་ས་མཆོག་ལ་མཇལ་ནས་གོང་ས་མཆོག་གིས་འཛམ་གླིང་སྤྱི་ལ་སྤྲད་པའི་རེ་བ་དང་། བོད་ཀྱི་གནད་དོན་གལ་ཆེའི་ཐོག་དགོངས་པ་བཞེས་སྟངས་ཀྱི་བློ་སྟོབས་དང་སེམས་ཤུགས་འཕེལ་བཅུག་སོང་བས། ང་ཚོས་མུ་མཐུད་བོད་དོན་བདེན་མཐའ་སེལ་བར་རེ་བ་བརྒྱབ་ཆོག་པ་དང་། བོད་ཀྱི་རང་དབང་དང་བདེན་མཐའ་སེལ་ཆེད་རྒྱབ་སྐྱོར་དང་ཕྱག་ལས་གནང་གི་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་ཨོ་སི་ཁྲེ་ལི་ཡ་གི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ཤེ་རོན་ཁི་ལེ་ཌོན་ལགས་ནས། མོ་རང་གིས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ལམ་ལུགས་མཐོང་ནས་ངོ་མཚར་ཆེན་པོ་དང་དམངས་གཙོའི་དཔེ་སྟོན་ཧ་ཅང་ཡག་པོ་ཟིག་ཏུ་ཚོར་བ་དང་། དེ་ནི་འཛམ་གླིང་གི་དམངས་གཙོའི་ལུང་པ་མང་པོ་ཟིག་གི་རེ་ལྟོས་འཆའ་ས་ཆགས་འདུག་ཅེས་འགྲེལ་བརྗོད་གནང་གི་འདུག། You are showing the world a model of democracy that is truly innovative and is a great wellspring of hope for many democracies across the world. བོད་མི་ཚོ་བོད་ཕྱི་ནང་གང་དུ་གནས་ནའང་དཀའ་ངལ་མང་པོར་གདོང་ལེན་བྱེད་དགོས་པར་སྣང་ཆུང་གཏོང་ག་ལ་རུང་། འོན་ཀྱང་བོད་མིའི་དམངས་གཙོའི་ལམ་སྲོལ་དང་ཆོད་སེམས། མི་མང་གིས་འགན་འཁུར་ཆ་ཤས་ཤུགས་ཆེར་ལེན་པ་གི་གནས་སྟངས་དེས། འཛམ་གླིང་སྤྱི་ལ་དོན་སྙིང་ཡོད་པའི་གསར་གཏོད་ཀྱི་རང་བཞིན་ལྡན་པ་དང་། དམངས་གཙོའི་རྒྱལ་ཁབ་མང་པོའི་རེ་ལྟོས་འཆའ་ས་གི་མིག་དཔེ་ཟིག་བསྟན་འདུག་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་གྲོས་ཚོགས་འཐུས་མི་སོ་ཧྥི་ཡ་སི་ཀེམ་སི་ལགས་ནས་ཨོ་སི་ཁྲེ་ལི་ཡ་གི་ནང་བོད་མི་ཚོས་རང་གི་རིག་གཞུང་སྲུང་སྐྱོབ་མུ་མཐུད་ཡོང་བར། སོ་སོའི་གཞུང་ལ་རྒྱབ་སྐྱོར་གྱི་འབོད་སྐུལ་གནང་གི་ཡིན་པ་འགྲེལ་བརྗོད་གནང་གི་འདུག། For the protection that the Australian government has provided to these many Tibetan people in our country, and their hopes that this will continue, and that, of course, is a message that we will convey to the government. ཨོ་སི་ཁྲེ་ལི་ཡ་གི་བོད་མི་སྤྱི་དང་ཁྱད་པར་ཕྲུ་གུ་ལོ་ཆུང་ཚོ་རང་གི་རིག་གཞུང་སྐད་ཡིག་ལ་སྤོབས་པ་ཆེན་པོ་དང་རྒྱུན་འཛིན་གྱི་རང་དབང་ཡང་ཡོད་པར་བརྟེན། ང་ཚོ་ཡང་ཁོང་ཚོར་རྒྱབ་སྐྱོར་བྱེད་པར་སྤོབས་པ་ཡོད་པ་མ་ཟད། ཨོ་སི་ཁྲེ་ལི་ཡ་གི་ནང་བོད་མི་ཚོས་རང་གི་རིག་གཞུང་སྐད་ཡིག་གཅེས་འཛིན་བྱེད་ཆོག་པ་གི་རང་དབང་སྲུང་སྐྱོབ་གནང་བར། བོད་མི་ཚོས་བཀའ་དྲིན་ཆེན་པོར་ཚོར་གྱི་ཡོད་པ་གཞུང་ལ་འབོད་སྐུལ་ཡར་ཞུ་གནང་གི་ཡིན་ཞེས་འགྲེལ་བརྗོད་གནང་སོང་། གྲོས་ཚོགས་འཐུས་མི་ཁོང་རྣམ་པས་གོང་ས་མཆོག་ལ་མཇལ་འཕྲད་ཀྱི་སྐབས། གཙོ་ཆེ་ཤོས་གོང་ས་མཆོག་གིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་སྤེལ་གཏོང་དགོས་པ་དང་། བོད་ཀྱི་ཁོར་ཡུག་གནས་སྟངས་ལ་ཐུགས་འཚབ་ཡོད་པ་སོགས་བཀའ་སྩལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། བོད་ཀྱི་བརྩམས་སྒྲུང་བ་གྲགས་ཅན་སྟག་འབུམ་རྒྱལ་ལགས་ལ་ལྷ་ས་ཁུལ་གྱི་གཟེངས་རྟགས་ཤིག་ཐོབ་ཡོད་པའི་སྐོར། ང་ཚོའི་གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། ཕྱི་ཟླ་4་པའི་ཚེས་17་ཉིན་བོད་ཀྱི་རྒྱལ་ས་ལྷ་སར་ཕྱི་ལོ་2023ལོའི་སྐབས་གསུམ་པའི་བོད་ཀྱི་རྩོམ་རིག་སྒྱུ་རྩལ་དུས་དེབ་ཀྱི་བློ་སེང་བྱ་དགའ་སྤྲོད་རྒྱུའི་ཚོགས་འདུ་འཚོགས་ཡོད་པ་དང་། བོད་ཀྱི་བརྩམས་སྒྲུང་རྩོམ་པ་པོ་གྲགས་ཅན་སྟག་འབུམ་རྒྱལ་ལགས་ནས་བོད་ཀྱི་རྩོམ་རིག་སྒྱུ་རྩལ་དེབ་གསུམ་པའི་སྟེང་སྤེལ་བའི་འཚོ་བའི་རོལ་རྩེད་ཅེས་པའི་སྒྲུང་ཐུང་ལ་བྱ་དགའ་ཐོབ་ཡོད་པ་དང་། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་བོད་ཀྱི་རྩོམ་རིག་སློབ་དཔོན་ཨ་འབྲུག་དཀོན་མཆོག་ལགས་ནས་སྟག་འབུམ་རྒྱལ་ལགས་ལ་མཚོན་ན་བོད་ཀྱི་དེང་རབས་རྩོམ་རིག་དང་ལྷག་པར་བརྩམས་སྒྲུང་གསར་རྩོམ་གྱི་ལོ་རྒྱུས་ཁྲོད་དུ་གྲུབ་འབྲས་ཡོད་པའི་དམིགས་བསལ་མི་སྣ་ཞིག་ཏུ་ངོས་འཛིན་དང་། ཁོང་གི་བརྩམས་སྒྲུང་གི་ཁྱད་ཆོས་གཙོ་བོ་ཞིག་མི་སྣའི་སེམས་ཁམས་ཞིབ་འབྲི་དང་སྤུས་ཚད་དང་རྣམ་གྲངས་སོགས་ཀྱི་ངོས་ན་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡང་ད་ལྟ་སྟག་འབུམ་རྒྱལ་བོད་ཀྱི་དེང་རབས་རྩོམ་རིག་གི་གསར་རྩོམ་ཁྲོད་ནས་ད་ལྷག་པར་གྱི་བོད་ཀྱི་བརྩམས་སྒྲུང་གསར་རྩོམ་གྱི་ལོ་རྒྱུས་ནང་ལོགས་ནས་དམིགས་བསལ་གྱི་མི་སྣ་འདྲ་བོ་ཞིག་ལ་བརྩི་གི་ཡོད་རེད། རྩོམ་པ་པོ་སྟག་འབུམ་རྒྱལ་ལགས་ནི་རྒྱ་ནག་རྒྱལ་ཡོངས་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་མི་དང་། མཚོ་སྔོན་ཞིང་ཆེན་རྩོམ་པ་པོ་མཐུན་ཚོགས་ཀྱི་རྒྱུན་ལས་ཡིན་པ་དང་། ཁོང་ཉིད་ལོ་རབས་80་པའི་དུས་མཇུག་ནས་གསར་རྩོམ་གྱི་ལས་ལ་ཞུགས་འགོ་བཙུགས་ཡོད་པ་དང་། ཡང་ཨ་འབྲུག་དཀོན་མཆོག་ལགས་ནས་སྟག་འབུམ་རྒྱལ་ལགས་ནི་བོད་ཀྱི་རྩོམ་པ་པོའི་སྡེ་ནས་རྩོམ་རིག་གསར་རྩོམ་ལ་འཇུག་སྔ་ཤོས་ཀྱི་གྲས་དང་། བརྩམས་སྒྲུང་གསར་རྩོམ་གྱི་རྒྱུན་མུ་མཐུད་བསྐྱངས་བཞིན་ཡོད་པ་དང་། བོད་ཀྱི་རྩོམ་རིག་གསར་རྩོམ་གྱི་རྩོམ་ལུས་གསུམ་སྟེ། སྒྲུང་རིང་དང་སྒྲུང་འབྲིང་། སྒྲུང་ཐུང་གསུམ་གྱི་ནང་དུ་ཁོང་གི་གསར་རྩོམ་ཡོད་པ་མ་ཟད། དེ་དག་པར་སྐྲུན་གྱིས་སྤྱི་ཚོགས་སྟེང་འགྲེམས་སྤེལ་བྱས་པར། དཔྱད་བརྗོད་པ་དང་ཀློག་པ་པོའི་དགའ་བསུ་ཐོབ་ཡོད་པ་དང་། ཁོང་གིས་གསར་རྩོམ་ཁྲོད་དག་པ་འཆར་ཡན་རིང་ལུགས་ཀྱི་རྩོམ་ཐབས་དང་། སྒྱུ་རྩལ་ཐད་ཚོད་ལྟ་བྱས་ཏེ་ལེགས་འགྲུབ་བྱུང་ཡོད་པའི་གྲས་ཡིན་པ་སོགས་འགྲེལ་བརྗོད་གནང་གི་འདུག། དག་པ་འཆར་ཡན་རིང་ལུགས་ཀྱི་རྩོམ་ཐབས་ཀྱི་ཅིག་རྩ་དོན་ ད་ཅིག་སྒྱུ་རྩལ་གི་ཐབས་ལམ་ད་དེ་ཚོ་ནས་ཚོད་ལྟ་བྱེད་རྒྱུ་གི། དཔེར་ན་ཉིན་གཅིག་གི་ཆོ་འཕྲུལ་ཟེར་དེ་ཚོ་ཡིན་པ་ཡིན་ན་ཅིག་བོད་ཀྱི་དེང་རབས་བརྩམས་སྒྲུང་ཁྲོད་ཀྱི་ཅིག་རྟོག་པ་འཆར་ཡན་རིང་ལུགས་ཀྱི་བརྩམས་སྒྲུང་སྔ་མའི་གྲས་དང་། དེ་ནས་དེ་ལེགས་འགྲུབ་བྱུང་བ་ནི་གི་དཔེ་མཚོན་གྱི་བརྩམས་ཆོས་ཀྱི་གྲས་ངོས་འཛིན་བྱེད་དགོས་ནི་དེ་འདྲ་རེད། རྩོམ་པ་པོ་སྟག་འབུམ་རྒྱལ་ལགས་ནས་བོད་ནང་གི་དུས་དེབ་གྲགས་ཅན་སྦྲང་ཆར་དང་། བོད་ཀྱི་རྩོམ་རིག་སྒྱུ་རྩལ། དེ་བཞིན་མི་རིགས་རྩོམ་རིག་དུས་དེབ་དང་། མཚོ་སྔོན་པོ་དུས་དེབ་སོགས་སུ་སྒྲུང་འབྲིང་དང་སྒྲུང་ཐུང་། སྒྲུང་རིང་བཅས་གསར་རྩོམ་བརྩམས་ཆོས་100་ལྷག་སྤེལ་མྱོང་ཡོད་པ་དང་། ཁོང་གི་བརྩམས་སྒྲུང་མང་པོ་ཞིག་རྒྱ་ཡིག་དང་དབྱིན་ཡིག་ཧྥ་རན་སིའི་སྐད་ཡིག་དང་འཇར་མ་ནིའི་སྐད་ཡིག་ཧོ་ལན་དང་ཉི་ཧོང་གི་སྐད་ཡིག་སོགས་སུ་བསྒྱུར་གནང་ཡོད་པ་དང་། ཁོང་གི་བརྩམས་ཆོས་ཉིན་གཅིག་གི་ཆོ་འཕྲུལ་དང་། དྲིན་ཅན་སོགས་བོད་ནང་གི་སློབ་འབྲིང་སྐད་ཡིག་དང་མཐོ་རིམ་སློབ་མའི་བོད་ཀྱི་སྐད་ཡིག་རྩོམ་རིག་ཆེད་ལས་ཀྱི་སློབ་དེབ་ཏུ་བདམས་ནས་སློབ་ཁྲིད་གནང་གི་ཡོད་པ་མ་ཟད། བཙན་བྱོལ་གྱི་མཐོ་རིམ་སློབ་ཆེན་ཁག་ཏུ་ཁོང་གི་བརྩམས་སྒྲུང་ཁག་ཅིག་སློབ་ཚན་དུ་བདམས་སྒྲིག་གིས་སློབ་ཁྲིད་གནང་བཞིན་ཡོད་པ་རེད་འདུག་རྩོམ་པ་པོ་སྟག་འབུམ་རྒྱལ་ལགས་ནི་ཕྱི་ལོ་1966་ལོར་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་མང་རྫོང་སུམ་མདོ་གྲོང་རྡལ་དབོན་ཤར་སྡེ་བར་སྐྱེས་ཤིང་། རིག་གནས་གསར་བརྗེ་དང་འབྲེལ་རྒྱ་ནག་གིས་ཆེད་འཛུགས་བྱས་པའི་སྦྲ་གར་སློབ་གྲྭར་ཕྱིན་ཏེ་སློབ་སྦྱོང་བྱས་ཡོད་པ་དང་། རིམ་པས་ཕྱི་ལོ་1988་ལོ་ནས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་གྲངས་ཉུང་མི་རིགས་སྐད་ཡིག་ཚན་ཁག་ཏུ་ཟབ་སྦྱོང་གནང་ཡོད་པ་དང་། ཁོང་གིས་གསར་རྩོམ་གནང་བའི་བརྩམས་སྒྲུང་ལ་ཧ་པ་གསོ་བའི་ཟིན་བྲིས་དང་། སྒོ་ཁྱི། གཞན་ཡང་ཁྱི་རྒན། མི་ཚེའི་གླུ་དབྱངས། ཁྱི་དང་བདག་པོ། མི་རབས་གསུམ་གྱི་རྨི་ལམ་དང་། ཁ་བ་མེད་པའི་དགུན་ཁ་སོགས་མང་དག་ཅིག་ཡོད་པ་དང་། ཁོང་གིས་བརྩམས་སྒྲུང་ཕྱོགས་བསྒྲིགས་བྱས་པའི་དེབ་ལ་ལྷིང་འཇགས་ཀྱི་རྩྭ་ཐང་དང་། རྒུད། གཞན་ཡང་སྟག་འབུམ་རྒྱལ་གྱི་སྒྲུང་འབྲིང་ཕྱོགས་བསྒྲིགས་སོགས་ཡོད་པ་དང་། ཁོང་ལ་མཚོ་སྔོན་ཞིང་ཆེན་གྱི་སྤྱོད་ཡོན་གཉིས་ལྡན་གྱི་ཤེས་ཡོན་པའི་མཚན་གནས་དང་། རྒྱ་ནག་གྲངས་ཉུང་མི་རིགས་ཀྱི་རྟ་མཆོག་བྱ་དགའ་གཙོས་རྩོམ་རིག་བྱ་དགའ་མང་དག་ཅིག་ཐོབ་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ནས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཀྱི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། དབྱིན་ཇིའི་གཞུང་གིས་རྒྱ་ནག་གིས་དབྱིན་ཇིའི་མངའ་ཁུལ་དུ་ཕྱི་རྒྱལ་གྱི་མི་སེར་ལ་འཇིགས་སྐུལ་བྱ་རྒྱུ་མཚམས་འཇོག་དགོས་པའི་ཉེན་བརྡ་བཏང་ཡོད་པ་རེད། ཕྱི་ཚེས་12་ཉིན་རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་དོན། ཕྱི་ཚེས་19་ཉིན་དབྱིན་ཇིའི་གཞུང་ཕྱོགས་ནས་བཤད་དོན། རྒྱ་ནག་དང་རྒྱལ་ཁབ་གང་འདྲ་ཞིག་ནའང་དབྱིན་ཇིའི་ས་ཐོག་ཏུ་ཕྱི་རྒྱལ་གྱི་མི་སེར་ལ་རྣམ་པ་འདྲ་མིན་གྱི་འཇིགས་སྐུལ་གང་འདྲ་ཞིག་ནའང་ངོས་ལེན་བྱ་ཐབས་མེད་པ་དང་། དབྱིན་ཇིའི་ཉེན་རྟོག་མི་སྣས་གནད་དོན་དེར་ཞིབ་དཔྱོད་བྱེད་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཉེན་བརྡ་དེའི་སྔོན་ལའང་དབྱིན་ཇིའི་གཞུང་གིས་ཆོག་མཆན་མེད་པའི་ཉེན་རྟོག་ལས་ཁུངས་ཟེར་བར་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། རྟོག་དཔྱོད་ཞིབ་མོ་བྱ་རྒྱུ་ཡིན་པའི་སྐོར་བཤད་མྱོང་ཡོད་པ་རེད། གཟའ་འཁོར་འདིར་ཨ་མེ་རི་ཁའི་གཞུང་གི་དམིགས་བསལ་ཉེན་རྟོག་པས་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་གྱི་རྒྱ་གྲོང་ཟེར་བར་གསང་བའི་ཉེན་རྟོག་ལས་ཁུངས་ཟེར་བའི་རྒྱ་རིགས་མི་སྣ་གཉིས་འཛིན་བཟུང་བྱས་ཡོད་འདུག་ལ། རྒྱ་ནག་ཕྱོགས་ནས་གནད་དོན་དེར་ངོས་ལེན་མ་བྱས་པར། རྒྱ་ནག་ལ་སྐྱོན་འཛུགས་དང་ནག་ཉེས་བཟོ་ཐབས་ཤིག་ཡིན་ཚུལ་གྱི་སྐྱོན་བརྗོད་བྱས་ཡོད་པ་རེད། གནས་ཚུལ་ནང་དུ་མུ་མཐུད་དུ་འཁོད་དོན། ཕྱི་ཚེས་19་ཉིན་དབྱིན་ཇིའི་ཉེན་རྟོག་བློན་ཆེན་ཁྲི་སི་ཧྥེ་པི་ལགས་ཀྱིས། ང་ཚོའི་གཞུང་ཕྱོགས་ནས་འཛམ་གླིང་གི་ས་ཕྱོགས་གང་སར་འདིའི་རིགས་ཀྱི་ལས་ཁུངས་100་ལྷག་ཡོད་པ་ཤེས་རྟོགས་བྱུང་ཡོད་པ་དང་། དབྱིན་ཇིའི་གཞུང་ཕྱོགས་ནས་རྒྱལ་མཚམས་བརྒལ་ནས་ཕྱི་རྒྱལ་གྱི་མི་སེར་ལ་འཇིགས་སྐུལ་བྱེད་བཞིན་པའི་གནད་དོན་ལ་དོ་ཁུར་ཆེན་པོ་བྱེད་ཀྱི་ཡོད་ལ། གནད་དོན་འདིའི་རིགས་ལ་ངོས་ལེན་བྱེད་ཐབས་གཏན་ནས་མེད་ཅིང་། ང་ཚོས་བྱ་ཐབས་ཡོད་དགུ་སྤྱད་ནས་དོན་དག་འདིའི་རིགས་མི་འབྱུང་བ་བྱ་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གི་རྒྱལ་ས་པེ་ཅིན་གྱི་ཁྲང་ཧྥུན་སྨན་ཁང་གི་མེ་སྐྱོན་ཁྲོད་དུ་མི་19་རྐྱེན་འདས་སོང་ཡོད་པ་དང་། དོན་རྐྱེན་དེ་དང་འབྲེལ་བའི་མི་སྣ་12་འཛིན་བཟུང་བྱས་ཡོད་པའི་སྐོར་གྱི་གསལ་བསྒྲགས་སྤེལ་ཡོད་པ་རེད། པེ་ཅིན་གྲོང་ཁྱེར་སྲིད་གཞུང་གིས་ཕྱི་ཚེས་19་ཉིན་ཁྲང་ཧྥུན་སྨན་ཁང་གི་མེ་སྐྱོན་གྱི་གནས་ཚུལ་སྤྱི་བསྒྲགས་ཀྱི་ཚོགས་འདུ་ཞེས་པ་ཞིག་འཚོགས་འདུག་ལ། ཚོགས་ཐོག་ཏུ་ཁྲང་ཧྥུན་སྨན་ཁང་གི་མེ་སྐྱོན་ཁྲོད་དུ་མི་19་རྐྱེན་འདས་སོང་བ་དང་། མི་སྣ་39་ལ་སྨན་བཅོས་བྱེད་བཞིན་པའི་སྒང་ཡིན་པ་དང་། མི་སྣ་གསུམ་སྨན་ཁང་ནས་ཕྱིར་ཐོན་ཡོད་ཅིང་། རྨས་སྐྱོན་བྱུང་བའི་མི་སྣ་71་སྨན་ཁང་ནས་གནས་སྤོ་བྱེད་བཞིན་ཡོད་པའི་སྐོར་བསྒྲགས་ཡོད་པ་རེད། ཚོགས་ཐོག་ཏུ་པེ་ཅིན་གྲོང་ཁྱེར་གྱི་མེ་སྐྱོན་འགོག་སྲུང་ལས་ཁུངས་ཀྱི་འགན་འཛིན་གཞོན་པ་ཀྲའོ་དབྱང་ཟེར་བས། མེ་སྐྱོན་གྱི་རྒྱུ་རྐྱེན་ལ་ཐོག་མར་དཔྱད་པ་ལྟར་ན། མེ་སྐྱོན་དེ་ནི་སྨན་ཁང་ནང་ཁུལ་དུ་བསྐྱར་བཟོ་བྱེད་པའི་སྐབས་སུ། འབར་སླ་བའི་འགྱིག་རྫས་ལ་མེ་ཤོར་བ་ལས་བྱུང་བ་ཞིག་ཡིན་པ་ལས། ཞིབ་ཕྲའི་གནས་ཚུལ་རྩད་གཅོད་བྱེད་བཞིན་པའི་སྒང་ཡིན་ཚུལ་བསྒྲགས་ཡོད་པ་རེད། གཞན་པེ་ཅིན་གྲོང་ཁྱེར་གྱི་སྤྱི་བདེ་ལས་ཁུངས་ཀྱི་འབྲེལ་ཡོད་འགན་འཛིན་གྱིས། ཐེངས་འདིའི་མེ་སྐྱོན་ལ་འོས་འགན་ཡོད་པའི་ཁྲང་ཧྥུན་སྨན་ཁང་གི་འགན་འཛིན་ནམ་ལོ་ན་44་ཡིན་པའི་བུད་མེད་ཝང་དང་། འགན་འཛིན་གཞོན་པ་སོགས་མི་སྣ་12་འཛིན་བཟུང་གིས་འདྲི་རྩད་བྱེད་བཞིན་པའི་སྒང་ཡིན་པའི་སྐོར་བཤད་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ཁ་བ་ཅན་གྱི་ལེ་ཚན་ཞེས་པའི་ནང་དུ། གྲོས་འཆར་དོན་ཚན་17གྱི་རྗེས་སུ་རྒྱ་ནག་གུང་ཁྲན་སྲིད་གཞུང་གིས་བོད་དུ་ཐོག་མའི་སྲིད་ཇུས་སྤེལ་སྟངས་ཀྱི་སྐོར་ལ། བསོད་ནམས་ཚེ་རིང་གིས་ངོ་སྤྲོད་བྱས་པ་ཞིག་ལ་བསྐྱར་དུ་གསན་རོགས་གནང་། རྒྱལ་སྤྱིའི་གསར་འགྱུར་ཁག་ལྟར་ན། ཁ་སང་རྒྱ་ནག་གི་ཧོང་ཀོང་དང་ཨོ་མན་ལས་དོན་ཁང་གི་འགན་འཛིན་གཞོན་པ་ཀྲང་ཞའོ་མིང་ཟེར་བ་དེས། ད་ལྟ་རྒྱ་ནག་གཞུང་གིས་ཧོང་ཀོང་གི་ཕྱེད་རང་སྐྱོང་ལྟ་བུའི་བཅའ་ཁྲིམས་དང་རྩ་ཁྲིམས་ལ་བསྒྱུར་བཅོས་གཏོང་འགོ་བརྩམས་ཡོད་པ་དང་། ཧོང་ཀོང་གི་ནང་ལ་ཁྲིམས་ཀྱི་སྒྲོམ་གཞི་ཡག་པོ་ཞིག་བྱུང་བ་ཡིན་ན། ཧོང་ཀོང་གྲོས་ཚོགས་ཀྱི་རང་དབང་ལ་ཁྱད་གསོད་ཅི་ཡང་ཐེབས་གི་མ་རེད་ཅེས་བཤད་ཡོད། ཟླ་འདིའི་ཕྱི་ཚེས་11ཉིན་ཧོང་ཀོང་གྲོས་ཚོགས་ཀྱི་དམངས་གཙོ་ཚོགས་པའི་འཐུས་མི་བཞི་ཕྱིར་འབུད་བཏང་བ་དང་། དེའི་རྗེས་ནས་མི་གཉིས་མ་གཏོགས་དམངས་གཙོ་ཚོགས་པ་གི་འཐུས་མི་གཞན་ཚང་མས་དགོངས་པ་ཞུས་ཏེ། རྒྱ་ནག་གཞུང་གི་དམ་དྲག་གི་སྲིད་ཇུས་གསར་བ་དེ་ལ་ངོ་རྒོལ་བྱེད་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་ཧོང་ཀོང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་དེ་ལག་བསྟར་བྱེད་རྒྱུ་གི་གྲོས་མཐུན་བཞག་ཡོད་མོད། ཡིན་ནའང་གྲོས་མཐུན་དེ་ལ་བརྩི་སྲུང་མི་བྱེད་པར། བཅོས་བསྒྱུར་དང་དམ་དྲག་སྔར་ལས་ཇེ་ཆེར་འགྲོ་བཞིན་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་ཏུ་མཐོང་གསལ་ལྟར་རེད། འདིར་དྲན་གསོ་གཏོང་རྒྱུ་ཞིག་ནི། ཁ་སང་དེ་རིང་གི་ཧོང་ཀོང་གི་གནས་སྟངས་ནི་1950གྲངས་ཀྱི་བོད་ཀྱི་གནས་སྟངས་དང་འདྲ་ས་མང་བོ་ཞིག་ཡོད་པ་དེ་རེད། 1951གི་ལོར་རྒྱ་ནག་གཞུང་དང་བོད་གཉིས་ཀྱི་བར་ལ་གྲོས་འཆར་དོན་ཚན་17ཟེར་བ་དེ་བཞག་རྗེས། རྒྱ་ནག་གཞུང་གིས་གྲོས་འཆར་དེ་ལ་བརྩི་འཇོག་བྱས་མེད། དེར་བརྟེན་རྒྱལ་བ་རིན་པོ་ཆེ་ཚང་1959གི་ལོར་རྒྱ་གར་ལ་མི་ཕེབས་ཀ་མེད་བྱུང་བ་རེད། དེ་དུས་གྲོས་འཆར་དོན་ཚན་17བཞག་ནས་ལོ་8ཀྱང་འགོར་མེད། སྐབས་དེའི་གནས་སྟངས་ཀྱི་སྐོར་རྒྱལ་བ་རིན་པོ་ཆེ་ཚང་གིས་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་ཞེས་པའི་ཁོང་གི་མཛད་རྣམ་གྱི་ནང་དུ་འདི་ལྟར་དྲན་གསོ་གནང་ཡོད། 1951ལོ་གི་སྤྱི་ཟླ་8པར་དམག་དཔོན་ཀྲང་ཅིན་ཝུའུ་ལྷ་སར་འབྱོར་ཏེ་ཟླ་བ་2གི་རྗེས་སུ་རྒྱ་མིའི་དཔོན་དམག་3000ཙམ་ལྷ་སར་འབྱོར། དེའི་རྗེས་སུ་ཡང་བསྐྱར་དམག་གི་གྲངས་འབོར་གོང་ཙམ་ཞིག་འབྱོར་ཞིང་། དམག་དཔོན་ནི་ཀྲང་གོ་ཧྭ་དང་ཐན་ཀོན་སན་རེད། སྐབས་དེར་ལྷ་ས་བའི་མི་ཕལ་བ་རྣམས་ནས་དམིགས་བསལ་དོ་སྣང་དེ་ཙམ་མ་བྱས་ཤིང་། རང་གི་རྒྱལ་ཁབ་ལ་ཉམས་དམས་བྱུང་དུས་མི་ཕལ་བ་ཚོ་གི་སྤྱོད་ཚུལ་འདི་འདྲ་ཞིག་ཡིན་གྱི་རེད་བསམ་པ་བྱུང་། ཟ་མ་དང་འདུག་ས་དགོས་པའི་སྐོར་བཤད་ནས་མ་གཏོགས། ཐོག་མའི་ཆར་རྒྱ་མིའི་དཔོན་རིགས་དང་ང་ཚོའི་གཞུང་གི་བར་ལ་འབྲེལ་བ་བྱས་ཡོད་པ་མ་རེད། ཁོང་ཚོས་དེ་ལྟར་དགོས་ཚུལ་བརྗོད་པ་དེས་གྲོང་ཁྱེར་གྱི་ནང་ལ་དཀའ་ངལ་ཆེན་པོ་ཞིག་བྱུང་། དེ་ནས་རྒྱ་མིས་ས་ཁང་གཡར་ལེན་དང་སྤུས་ཉོ་བྱས། ནོར་གླིང་བརྒལ་ཙམ་གྱི་གཙང་བོའི་འཁྲིས་སུ་དབྱར་དུས་སྤྲོ་སྐྱིད་གཏོང་ཡུལ་ལྷ་ས་བ་ཚང་མས་དགའ་བོ་བྱེད་པའི་ས་ཆ་ཡག་པོ་ཞིག་ཡོད་པ་དེར་རྒྱ་མིའི་སྡོད་སྒར་ཆེན་པོ་ཞིག་བཟོས། ཁོ་ཚོས་འབྲུ་ཏོན་2000ཡོད་དགོས་ཞེས་པའི་གྲངས་འབོར་དེ་ཙམ་ཞིག་བོད་གཞུང་གི་ངོས་ནས་ཁོ་ཚོར་གཡར་མ་ཐུབ་པས། དགོན་པ་ཁག་དང་སྒེར་གྱི་འབྲུ་ཁང་ཁག་ནས་གཡར་ལེན་བྱས། ཟ་ཆས་ཀྱི་རིགས་འདྲ་མིན་གཞན་དག་མང་བོ་དགོས་ཚུལ་བཤད་དེ། གྲོང་ཁྱེར་གྱི་ནང་གི་མཐུན་རྐྱེན་ལ་དཀའ་ངལ་བཟོས་ཤིང་། རིན་གོང་རིམ་བཞིན་ཇེ་མཐོར་སོང་བ་རེད། དེའི་གཞུག་ནས་དམག་དཔོན་གཞན་ཞིག་དང་མི་གྲངས་8000ནས་10ཙམ་བར་ལྷ་སར་འབྱོར་ཏེ། ཁོང་ཚོས་སྡོད་སྒར་ཁག་ཅིག་ཟིན། ཁོང་ཚོར་བཟའ་བཅའ་དགོས་ཚུལ་གྱི་འགན་ཁུར་ལྗིད་མོ་གི་འོག་ཏུ་ང་ཚོའི་སྟབས་བདེའི་དཔལ་འབྱོར་དེ་ཉམས་རྒུད་དུ་སོང་། རྒྱ་མི་ཚོས་གང་ཡང་ཁྱེར་མེད་ཅིང་། ཁོ་ཚོའི་དགོས་མཁོ་རྣམས་ང་ཚོ་ལ་ཕྲན་བུ་ཞིག་ཡོད་པ་དེའི་ནང་ནས་ལེན་རྐྱང་བྱས་པར་བརྟེན། གློ་བུར་དུ་འབྲུ་རིགས་དང་དེ་མིན་གྱི་ཟ་མ་གི་རིན་གོང་ལྡབ་10འཕར་བ་དང་། མར་གྱི་རིན་གོང་ལྡབ་9ཙམ། དངོས་རིགས་གཞན་ལ་རིན་གོང་ལྡབ་གཉིས་གསུམ་ཙམ་འཕར་སྟབས། ལྷ་ས་གི་མི་ཚོར་སྔར་བྱུང་མ་མྱོང་བའི་མུ་གེ་བྱུང་ལ་ཉེ་བའི་བསམ་བློ་ཐོག་མ་དེ་འཁོར་ཞིང་། རྒྱ་མི་ལ་མི་དགའ་བའི་རྣམ་འགྱུར་སྡུག་རུ་སོང་ནས། བུ་ཕྲུག་ཚོས་སྐད་ཅོར་དང་རྒྱ་དམག་ལ་རྡོ་འཕེན་པ་སོགས་བྱས། མི་རྒན་པ་ཚོས་ཀྱང་བཟོད་སྒོམ་དཀའ་བའི་རྟགས་མཚན་སྟོན་གྱི་ཡོད་འདུག་བཀའ་ཤག་ཏུ་བདེ་སྡུག་ཞུ་འབོད་བྱེད་མཁན་མང་བོ་བྱུང་ཡང་བྱེད་ཐབས་གང་ཡང་ཡོད་མ་རེད། རྒྱ་དམག་རྣམས་བཅའ་སྡོད་བྱས་ཏེ། ཁོང་ཚོས་ང་ཚོའི་བསམ་འཆར་དང་ལེན་དང་གཞུང་ལ་རོགས་རམ་བྱེད་རྒྱུ་ཕར་ཞོག་དེ་ལས་ལྡོག་སྟེ་ཁོང་ཚོའི་དགོས་མཁོ་ཉིན་རེ་བཞིན་ཇེ་མང་དུ་སོང་། འབྲུ་རིགས་ཏོན་2000དགོས་ཞེས་བཤད་པ་ཡང་ང་ཚོས་འཐབ་རྩོད་བྱེད་དགོས་པ་བྱུང་བའི་མིང་ལ་བུ་ལོན་བཏགས་ཤིང་། དེའི་སྐྱིན་ཚབ་བོད་དུ་བཟོ་གྲྭ་བཙུགས་ཏེ་སྤྲོད་རྒྱུ་ཡིན་ཚུལ་དམག་དཔོན་ཚོས་བཤད་ནའང་དེ་དག་ལག་ལེན་བྱས་ཡོད་པ་མ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། བོད་དུ་གནས་ཚུལ་དེ་ལྟར་སྡུག་པོ་ནས་ཇེ་སྡུག་ཏུ་འགྲོ་བཞིན་པའི་སྐབས་སུ། ལྷ་སར་རྒྱ་མིའི་དཔོན་རིགས་མང་བོ་འབྱོར་ཞིང་། ཀྲང་ཅིན་ཝུའུ་ནས་ཚོགས་འདུ་ཡུན་རིང་འཚོགས་བཅུག་པའི་ནང་དུ། བཀའ་བློན་ཚོ་འབོད་འགུག་བྱས་པ་རེད། མི་མང་ལ་ངེས་པར་དུ་དགོས་མཁོ་གལ་ཆེ་གི་རིགས་དང་བཙན་འཛུལ་བྱེད་མཁན་གྱི་རེ་འདུན་བསྒྲུབ་རྒྱུ་གཉིས་ཕན་ཚུན་བཏང་སྙོམས་བྱེད་རྒྱུ་གི་ལས་འགན་དེ་སྲིད་བློན་ལི་ཁང་བ་གི་ཕྲག་ཐོག་ཏུ་བབས་པ་རེད། སྲིད་བློན་ལི་ཁང་བ་ཡིས་ཁོ་ཚོར་འདི་ལྟར་བཤད་པ་རེད། བོད་མི་རྣམས་གཉོམ་ཆུང་ཆེ་བྱེད་པ་ཡིན་སྟབས། ཡུལ་གྱི་ཐོན་སྐྱེད་རང་ཉིད་ལ་འདང་ཙམ་ལས་མེད། ལྷག་མ་ཅུང་ཙམ་ཡོད་པ་དེ་ནི་རྒྱ་དམག་རྣམས་ལ་ཟླ་བ་རེ་ཟུང་ལས་མི་འདང་། གློ་བུར་དུ་ཐོན་སྐྱེད་མང་བོ་བཟོ་མི་ཐུབ། ལྷ་སར་དམག་ཤུགས་ཆེན་པོ་འདི་འདྲ་ཉར་དགོས་པའི་རྒྱུ་མཚན་མེད། ཁྱེད་ཚོས་ཡུལ་གྱི་སྲུང་སྐྱོབ་བྱེད་དགོས་ན་དཔུང་དམག་རྣམས་ས་མཚམས་སུ་གཏོང་དགོས། གྲོང་ཁྱེར་གྱི་ནང་དུ་དཔོན་རིགས་འགའ་ཤས་དང་སྐུ་སྲུང་གང་འཚམ་བསྡད་ན་འགྲིག་ཞེས་བསམ་ཚུལ་རྣམས་ཞུམ་པ་མེད་པར་གསལ་བོར་བཤད་འདུག་རྒྱ་མིས་ཐོག་མའི་ཆར་ལན་འདེབས་མཁས་པོ་བྱས་ཏེ་དམག་དཔོན་ཀྲང་ཅིན་ཝུས་བརྗོད་གསལ། ང་ཚོའི་གཞུང་ནས་གྲོས་མཐུན་ལ་མིང་རྟགས་བཀོད་གསལ་ལྟར་རྒྱ་དམག་བོད་དུ་འཇོག་དགོས་ཤིང་སྡོད་ས་དང་ས་ཆ་སྤྲོད་དགོས། ཁོང་ཚོ་ནི་བོད་ཀྱི་ཐོན་སྐྱེད་ཡར་རྒྱས་དང་བཙན་རྒྱལ་རིང་ལུགས་ཀྱི་བཙན་ཤུགས་ལ་སྲུང་སྐྱོབ་བྱེད་པའི་ཆེད་དུ་ཡོང་བ་ཡིན། བོད་དོན་རྣམས་རང་མགོ་ཐོན་པ་དང་ས་མཚམས་ཀྱི་སྲུང་སྐྱོབ་བོད་མི་ཚོས་བྱེད་ཐུབ་ན་རྒྱ་དམག་རྣམས་ཕྱིར་རྒྱ་ནག་ཏུ་སོང་ཆོག་ཅེས་དང་། ཁྱོད་ཚོ་ཁྱེད་རང་ཚོའི་རྐང་བའི་སྟེང་ལངས་ཐུབ་ན་ང་ཚོར་སྡོད་རོགས་ཞེས་བཤད་ཀྱང་ང་ཚོ་སྡོད་གི་མ་རེད་ཅེས་སོགས་བརྗོད་འདུག་ཀླུ་ཁང་བས་བརྗོད་གསལ་ལ། ང་ཚོའི་ས་མཚམས་སུ་ཉེན་ཁ་བཟོ་མཁན་རྒྱ་མི་མ་གཏོགས་མེད། ང་ཚོ་རང་མགོ་ཐོན་ནས་ལོ་བརྒྱ་ཕྲག་མང་བོ་ཕྱིན་སོང་ཞེས་དང་། ཡང་ཚོགས་འདུ་གཞན་ཞིག་གི་ཐོག་ཏུ་ཁོང་གིས་དམག་དཔོན་དེར་བརྗོད་གསལ། ཁྱོད་ཚོ་བོད་ལ་རོགས་རམ་བྱེད་པའི་ཆེད་དུ་ཡོང་ཚུལ་བཤད་བཞིན་ཡོད་ནའང་ད་ཕན་རོགས་རམ་གང་ཡང་བྱས་མ་སོང་བ་མ་ཟད། རྒྱ་མི་བོད་དུ་ཡོད་པ་ཙམ་གྱིས་ང་ཚོར་དཀའ་ངལ་ཡོང་གི་འདུག་རྒྱ་མིས་ལས་ཀ་ཅི་བྱས་ལ་མི་མང་ནས་ཁོང་ཁྲོ་དང་འདོད་པར་མི་འབབ་པ་ཤུགས་ཆེར་འགྲོ་བཞིན་འདུག་ཡང་ཁོང་ནས་སྤྱིར་བཏང་དེ་ལ་གནད་འགག་མེད་ཀྱང་། ང་ཚོར་གནོད་འགེལ་ཆེ་བ་ཞིག་གྲོང་ཁྱེར་ལྷ་ས་གི་ཉེ་འཁོར་དུ་ཕྱུགས་ཟོག་གི་རུས་པ་མེར་སྲེག་གཏོང་བ་འདིས་བོད་མི་ཚོའི་ཆོས་དད་ལ་གནོད་ཅིང་འདི་ལ་མི་དགའ་བ་བྱེད་ཀྱིན་འདུག་ཅེས་བརྗོད་འདུག་དེར་ཀྲང་ཅིན་ཝུའུ་གིས། མི་མང་ནས་དགའ་བོ་མི་བྱེད་པའི་རྒྱུ་རྐྱེན་ལ་གོ་བསྡུར་མ་བྱས་པར། དགའ་བོ་མི་བྱེད་མཁན་ང་ཚོའི་གཞུང་ནས་བཀག་འགོག་བྱེད་དགོས་ཞེས་དང་། མི་མང་ཚོས་ཁྲོམ་དཀྱིལ་དུ་རྒྱ་མིར་མི་དགའ་བའི་གླུ་གཞས་ལེན་ཚུལ། ད་དུང་ཁོང་གིས་བོད་མི་ཚོས་རྒྱ་མིར་མཐུན་ལམ་ལེགས་པོ་བྱེད་དགོས་སྐོར་གྱི་ཡིག་ཟིན་ཞིག་ཀླུ་ཁང་བར་སྤྲད་དེ། འདི་བཞིན་དྲིལ་བསྒྲགས་བྱ་དགོས་བརྗོད་པར། ཀླུ་ཁང་བས་ཡིག་ཟིན་དེ་ཀློག་སྐབས་ཁྲོམ་དཀྱིལ་དུ་གླུ་གཞས་བཏང་མི་ཆོག་ཅེས་འཁོད་ཡོད་སྟབས། ཁོང་གིས་དེ་ལ་བཟོ་བཅོས་འབྲེལ་ཆགས་པོ་ཞིག་བྱས་འདུག་ཀྱང་། ངའི་བསམ་པར་དེ་ལ་རྒྱ་མི་ཚོ་ཁོང་ཁྲོ་ཞི་ཐབས་བྱུང་ཡོད་ཀྱི་མ་རེད། ཚོགས་འདུ་ཐེངས་མང་བོ་ཞིག་དེ་ལྟར་འཚོགས་སྐབས། རྒྱ་མིའི་བརྗོད་ནན་ཇེ་ཆེར་སོང་ཞིང་། རྒྱ་རིགས་རྣམས་བོད་དུ་རོགས་རམ་གྱི་ཆེད་དུ་ཡོང་ཚུལ་གོ་རྟོགས་གསལ་བོར་ཡོང་ཐབས་བྱེད་ཀྱི་ཡོད་ཀྱང་། མི་མང་ནི་རྒྱ་མི་ཚོར་རྣམ་འགྱུར་བྱ་སྤྱོད་ཉིན་རེ་ནས་ཉིན་རེར་ཇེ་སྡུག་ཏུ་གྱུར། མི་མང་གིས་རྒྱ་མིའི་འགོ་ཁྲིད་ལ་སྐྱོན་བརྗོད་བྱེད་པའི་ཆེད་དུ་ཚོགས་འདུ་འཚོགས་པ་དེ་དག་བཀག་འགོག་བྱེད་དགོས་ཞེས་རྒྱ་མིའི་བཀའ་ཤག་ལ་ཡང་ཡང་བརྗོད་པ་ལྟར། བཀའ་ཤག་གིས་བཀག་འགོག་བྱས་ཀྱང་། མི་མང་ནས་ང་ཚོ་ལྟོགས་ངལ་ཆེ་བས་རྒྱ་མི་ཕྱིར་ལོག་འགྲོ་དགོས་ཟེར་བ་སོགས་བྲིས་ཏེ། ཁྲོམ་སྲང་ལ་ཡི་གེ་སྦྱར་འགྲེམས་བྱས་པ་རེད། དེར་མ་ཟད། བོད་མི་ཚོར་ཚོགས་འདུ་འཚོགས་མི་ཆོག་པ་བཟོས་ཡོད་ཀྱང་། མི་མང་གིས་ཚོགས་འདུ་ཆེན་པོ་ཞིག་འཚོགས་ཏེ་ཚིག་ཐོ་བཏོན་པའི་ནང་དུ། མི་མང་ལ་དཀའ་ངལ་ཡོད་ཚུལ་དང་། ལྷ་ས་གི་གནས་ཚུལ་ཛ་དྲག་ཆེ་ཚུལ། ལྷ་སར་རྒྱ་མི་དཔོན་རིགས་འགའ་ཤས་ལས་དམག་མི་རྣམས་ཕྱིར་འཐེན་བྱེད་དགོས་ལུགས་སོགས་བྲིས་ཏེ། ངོ་བཤུས་གཅིག་རྒྱ་མིའི་དམག་དཔོན་ཚོ་དང་། ངོ་བཤུས་གཞན་ཞིག་བཀའ་ཤག་ལ་སྤྲད་འདུག་རྒྱ་མིས་ཟེར་ན། དེ་ནི་བཙན་རྒྱལ་རིང་ལུགས་པའི་འགུལ་སྐྱོད་བྱས་ལུགས་དང་། ལྷ་སར་རྙོག་དྲ་བཟོ་མཁན་ཆེད་མངགས་ཡོད་ལུགས་བརྗོད་ཅིང་། སྐབས་ཤིག་ཀྲང་ཅིན་ཝུའུ་ཁོང་ཁྲོ་དང་བཅས་བཀའ་ཤག་ཏུ་ཡོང་སྟེ་བརྗོད་གསལ། པེ་ཅིན་དུ་མིང་རྟགས་བཀོད་པའི་གྲོས་མཐུན་ལ་བརྡལ་བཤིག་གཏོང་མཁན་གྱི་འགོ་ཁྲིད་ནི་སྲིད་བློན་གཉིས་རེད་ཅེས་བཤད་འདུག་དུས་ཚོད་ཀྱི་དབང་གིས་དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། ཉན་མཁན་རྣམ་པ་ཚོས་གོ་བདེ་བའི་ཆེད་དུ་གོང་དུ་བཀླགས་པའི་རྒྱལ་བ་རིན་པོ་ཆེ་ཚང་གི་མཛད་རྣམ་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་གི་ཚིག་ཁ་ཤས་གོ་ཇེ་བདེར་བཏང་ཡོད་པ་མ་གཏོགས། ལོ་རྒྱུས་ལ་འགྱུར་བ་སྤུ་ཙམ་མ་བཏང་བར་ཇི་མ་ཇི་བཞིན་དུ་ཀློག་འདོན་བྱས་པ་ཞིག་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་སླར་ཡང་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་གོ་སྒྲིག་དང་རྒྱང་སྲིང་བྱེད་མཁན་སྐལ་ཐོ་དང་། རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ་ལགས་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།